ཁྱེད་རང་ཚོ་དེ་དེ། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ། ཅིག་དངོས་གནས་ཅིག་གི་ད། དཀའ་ངལ་ཆེན་པོ་ཅིག་འཕྲད་ནས། བོད་མི་རིགས་རིག་གཞུང་དང་བཅས་པ། ད། གནས་དང་མ་གནས་ཟེར་ཡ་དེ་འདྲ་ཞིག་གི་ད་དུས་ཚོད་ལ་ཡ། ང་ཚོ་མི་ཚེ་འདི་བསྐྱལ་རེད། ཅིག་བོད། ད་བསྟན་སྲིད་དངོས་གནས་ཅིག་གི་ད། ཞབས་འདེགས་སྒྲུབ་ཡ། ང་ཚོ་མི་རབས་འདི་གིས་གང་ལ་གང་འཚམ་བྱས་ཡོད་རེད། ད་ངས་རྟག་པར་ཟེར་བསྡད་ཀྱི་ཡོད། བོད་ཀྱི་མི་ད་བདེན་དོན་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་བསྡད་པ་གསལ་པོ་ཞིག་རེད། ད་དེ་རིང་ཁ་སང་བོད་ཀྱི་བདེན་དོན་ལ་ཡ་འཛམ་བུ་གླིང་ཅིག་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་གིས་དོ་སྣང་བྱས་བསྡད་ཡ། མདོར་ན་ཚན་རིག་པ་མང་པོ་ཅིག་གིས་དོ་སྣང་བྱེད་ཡ་ཡོང་བསྡད་པ་དེ་ད་བོད་ཀྱི་ང་ཚོ་ད་ཆོས་རྒྱལ་གོང་མ་ཚོའི་ད་བཀའ་དྲིན། ཨ་ནི་གཙོ་བོ་མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཚོའི་ཐོག་ནས་ད་ང་ཚོ་ལ་ཡ་ཅིག་དཔལ་ནཱ་ལེནྡྲའི་ཅིག་གི་ད་ཤེས་ཡོན་དངོས་གནས་གཏིང་ཟབ་པོ་དེ་ང་ཚོ་བོད་པ་ལ་ཡ་ཧ་ལམ་ད་མི་དེ་མ་སོང་ན་རྩིས་སྤྲོད་གནང་བའི་བཟོ་འདྲ་ཅིག་རེད། ད་ཞི་འཚོ་ཡབ་སྲས་ཀྱིས་ང་ཚོ་རྩིས་སྤྲོད་གནང་བཞག་པ་དེ་ད་ང་ཚོས་བདག་པོ་རྒྱབ་ཡག་དེ་ཧ་ལས་པ་ཞིག་བརྒྱབ་ཡོད་རེད། བྱས་ནས་ད་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ལབ་དུས་ཟེར་ནས་ད་དེ་རིང་ཁ་སང་དངོས་གནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་ད་ཚན་རིག་པ་མང་པོ་ཅིག་གིས་ཧ་ལམ་ད་སེམས་ཁམས་རིག་པ་དང་དེ་ཚོའི་སྐོར་དེ་རེ་བ་རྒྱག་ས་ཆགས་བསྡད་མཁན་ཅིག་ཆགས་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེ་དོན་འདི་གང་ལྟར་མིན་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འདི་གི་ད་དུས་ཡུན་འདིའི་རིང་ལ་ཡ་ད་བོད་ཀྱི་ཅིག་མི་བསྟན་སྲིད་ཀྱི་ད་ཞབས་འདེགས་སྒྲུབ་ཡག་འདི་དེ་གང་ལྟར་མིན་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཚོགས་བསགས་ཡོད་རེད། ཤེས་སོང་ང་། བྱས་ཙང་ཀ་དེ་འདྲ་ཡིན་དུས་ད། ཞེས། གཉིས་ནས་ཨེ་ནི། བོད་གངས་ཅན་གྱི་ལྗོངས་འདི་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་ལ། ཅིག་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཕལ་ཆེར་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་སྐུ་ཡི་རྣམ་སྤྲུལ་འདྲ་མི་འདྲ་དེ་འདྲའི་གི་ཐོག་ནས་ད་བོད་ཀྱི་མི་བསྟན་སྲིད་ཀྱི་ད་ག་ཚོད་རེད། མི་འཕྲིན་ལས་ཕར་བསྐྱངས་པའི་བཟོ་འདྲ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་རྒྱབ་ཤེས་པ་དེ་གིས་ཨེ་ནི་དེའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ད་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱི་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་པ་དང་ད་དཀའ་ལས་རྒྱབ་ཤེས་པ་འདི་གི་ལས་ཀྱི་འབྲས་བུ་འདི་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རའི་ད་ག་རང་དྲན་གྱི་ཡོད། འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རྐྱང་བོད་པ་མང་པོ་ཅིག་ང་དེ་སྤྱན་རས་གཟིགས་ཀྱི་དཔེ་སྐུ་ཤ་རློན་པ་རེད་ཟེར་གྱི་ཡོད་རེད། འདི་ད་གང་ཤེས། བོད་པ་ཚོས་ང་ཡང་སྤྱན་རས་གཟིགས་རེད་ཟེར་གྱི་ཡོད་རེད་པ་ད། ཨེ་ན་ལྷག་པར་དུ་བོད་ནས་ཡོང་མཁན་ཚོས་དཔེ་རྒྱལ་བ་རིན་པོ་ཆེ་ལབ་དུས་ནི་སྤྱན་རས་གཟིགས་གསོན་པའི་བཟོ་འདྲ་ཞིག་བརྩིས་བྱས། སྔོན་མ་མི་གི་མོ་ཊ་སྐོར་དུ་ང་ཚོ་གཞིས་ཆགས་ཐོག་མར་ཚུགས་དུས་ཙ་ནས་དེ་བལ་ཡུལ་ནས་ཅིག་གྲོང་གསེབ་ཁ་ཐུག་དེ་ཚུར་རྒྱ་གར་ལ་འབྱོར། ཨེ་ནི་མི་གི་ཁ་ཐུག་ལ་མི་གི་ཕྱིན་བསྡད་པ་དེ་འདྲས་ཀྱི་ང་མི་གི་གཞིས་ཆགས་སླེབས་པའི་ཁ་ཐུག་ལ་ཡ། ཁོང་ཚོ་གྲོང་གསེབ་ཁ་ཤས་ཀྱིས་འུ་ཚོས་སྤྱན་རས་གཟིགས་གོམ་པ་བསྐྱོན་ནས་ཕེབས་ཀྱི་འདུག་སྤྱན་རས་གཟིགས་ཟེར་ཚེ་ཅིག་མཆོད་གཤོམ་ནང་ལ་དཔེ་འདུག་སེ་བཞུགས་བཞུགས་མཁན་རུ་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ་ད། བྱས་ཙང་ཀ་དེ་རེད་ཟེར་གྱི་ཡོད་རེད་ད། གང་ལྟར་སྤྱན་རས་གཟིགས་ཡིན་མིན་ད་གང་ཤེས་འདི་གང་ལྟར་མིན་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ད་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ནས་ནི་ཆོས་རྒྱལ་མི་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོང་གི། ལོ་རྒྱུས་ཅིག་ང་དེ་ཨེ་ནི་ཡི་གེ་ཨ་འདྲ་ག་ས་མཚོ་པདྨ་ཡི་གེ་གཅིག་སླེབས་བྱས། འོ་དེ་དུས་ཨེ་ནི་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། སློབ་དཔོན་རིན་པོ་ཆེ་བྱས། ཨེ་ནི་ཁྲི་སྲོང་ལྡེ་བཙན་བྱས། ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་གྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ ཡོད་བསྡད་པ་ཅིག་དང་ང་རང་དེ་དུས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། ང་མིག་ཆུ་ཞེ་པོ་ཤོར་སོང་དུས། བྱས་དེའི་གཞུག་གུ་ཨེ་ནི་ད་ཕལ་ཆེར་ཟམ་གདོང་རིན་པོ་ཆེ་ཡོང་བ་ཡོད། ཨེ་ནི་དེ་ནས་ད་དེ་སྲིད་སྐྱོང་ཡོད་རེད། ཨེ་ནི་ཕལ་ཆེར་ཚོགས་གཙོ་ཡོང་བ་ཡོད། དེའི་གཞུག་དེ་སྐད་ཆ་བྱུང་ད། ཅིག་ང་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་བྱས་ཁྲི་སྲོང་ལྡེ་བཙན་བྱས་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཕལ་ཆེར་དེ་ཚོར་གྱི་འདུག་ས་དེ་འདྲ་ཡིན་དུས་ད་ང་དང་མཉམ་དུ་ལས་ཀ་བྱེད་མཁན་ཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ལ་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དུས་ངས་དུས་ལབ་རྒྱུ་འདུག་ད་གང་ལྟར་མི་ཚེ་གཅིག་གི་གནས་ཚུལ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ནས་བྱས་མ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར་དུས་དུས་ཞུ་རྒྱུ་བྱུང་། ས་ད་དེ་རིང་དེ་ཁྱེད་རང་ཚོ་དེ་ལས་ང་དེ་ལབ་སྙིང་འདོད་བྱུང་། ད་ང་དང་མཉམ་དུ་ལ་ཡ་བོད་སྤྱི་པའི་དོན་དག་ལ་ཅིག་གི་ད་དཀའ་ལས་བརྒྱབ་ནས་རེད་ད། དུས་ཡུན་བོད་མི་རིགས་ཆགས་འཇིག་གི་དུས་ཡུན་འདིའི་རིང་ལ་ད་དཀའ་ལས་མཉམ་དུ་བརྒྱབ་ནས་ཅིག་བྱེད་མཁན་དེ་ཡི་དེ་གང་ལྟར་མི་མཁན་སློབ་ཆོས་གསུམ་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་སྔ་ནས་འབྲེལ་བ་འདུག་བྱུང་བ་རེད་ལ་མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས། ཤེས་སོང་ང་། ཁྱེད་རང་ཚོ་མང་ཆེ་ད་མ་འོངས་པའི་སྐྱེ་བ་དེ་ཕལ་ཆེར་བོད་ལ་ཡ་སྐྱེ་མདོག་ཁ་པོ་རེད། རེད་བ། ཡང་ང་ཚོ་མཉམ་དུ་ལ་ཡ་ཅིག་ཐུག་བྱས་འདུག་ཡང་སྡུག་སྐད་རུ་ཅིག་རྒྱག་གི་རྒྱག་གི་ཡ་ཅིག་ཅིག་ཁ་སོ་གཅིག་གིས་གཅིག་ལ་དཔེ་བློ་བག་རུ་ཅིག་སྤྲོད་བྱས་ང་ཚོ་འདུག་ཟེར་ད་མི་ཚེ་སྐྱེལ་རེད། ད་མ་འོངས་པ་ལ་ཡིན་ནའི་ང་ཚོ་འདུག་སེ་འགྲོ་གི་རེད། ཨེ་ནི་གང་ལྟར་བོད་ཀྱི་དོན་དག་དེ་ད་ཕྱོགས་གཅིག་ནས་ང་ཚོ་བདེན་པའི་དོན་དག་རེད། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་རང་བཙན་བྱས་ནས་དེ་ཁ་བྲལ་འགྲོ་ཡ་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱི་ལོ་1974ལོ་ནས་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་པ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ་ཡ་ཡོང་གི་མ་རེད། ཟེར་འདུག་བྱས་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ཨེ་ནི་དེའི་ཁ་ཐུག་དེ་ངས་ཨེ་ནི་ང་ཚོ་དགོས་ཡ་དེ་བདེ་སྐྱིད་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཟེར་བཤད་བསྡད་པ་རེད། དེ་ནས་མར་ག་ལེར་མར་གསལ་རུ་ཕྱིན་ནས་ཨེ་ནི་ད་ང་ཚོ་དབུ་མའི་ལམ་ཟེར་ཡ་ད་དེ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་རང་བཙན་དེ་མེད་པ་བྱས། རྒྱ་མིའི་ཐོག་ནས་ད་བོད་ལ་དཔེ་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་དཔེ་དངོས་གནས་ཅིག་རང་བཙན་གྱི་དཔེ་རྨང་གཞི་རུ་ཅིག་རེད་བསམ་པའི་ཐོག་ནས་ཅིག་བོད་ཀྱི་དམ་དྲག་བྱེད་ཡ་དེ་མེད་པ་བྱས། ང་རང་ཚོ་ཆོས་དང་རིག་གཞུང་དེ་དེ་ང་རང་ཚོས་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ། ཨེ་ནི་ཁོར་ཡུག་དེ་དེ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡ། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་ནས་བྱེད་ཡ་ཅིག་ད་འདུག་ཟེར་ནས་ད་ང་ཚོ་བསམ་བློ་བཏང་བྱས། ད་དེ་རྒྱ་མི་རིགས་མང་པོ་ཅིག་གིས་དེའི་གནས་ཚུལ་ཤེས་མཁན་དེ་དེ་གི་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་བ། ད་ལོ་ཁ་ཤས་ཤིག་གོང་ལ་རེད། ད་རྒྱ་ཡིག་གི་རྩོམ་ཡིག་དེ་འདྲས་ཧ་ལམ་ང་ཚོ་དོ་སྣང་བྱུང་འདུག་ད་1000ཙམ་ཞིག་རེད་པ། 1000ཙམ་ནང་ལོགས་ལ་ཡ། ཚང་མ་ལོ། དེ་རྩོམ་ཡིག་བྲིས་མཁན་རྒྱ་མི་རེད། རྒྱ་རིགས་རེད། བྱས་ནས་འོ་ད། ཧ་ལམ་1000ཙམ་ད་རྩོམ་ཡིག་ཡོད་བསྡད་པ་དེའི་དེ་གི་ཚང་མ་ལོག་གི་དབུ་མའི་ལམ་ལ་ཚང་མས་རྒྱབ་སྐྱོར་ཡོད་བསྡད་པ་ཅིག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ཀྱི་ཐོག་ལ་སྐྱོན་བརྗོད་བྱེད་མཁན་ཅིག་གིས། ད་དེ་འདི་འདྲ་བྱུང་སོང་བ་གསལ་པོ་ཞེ་པོ་ཅིག་ཟེར། ད་དེ་རིང་ཁ་སང་ཡིན་ནའི་ཅིག་དཔེར་ན་ང་རང་ག་ཚོད་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་སྔ་མ་ང་ཚོ་ཨ་མི་རི་ཀ་དང་དེ་བ་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ཅིག་རི་པིན་དང་དེ་བ་རྒྱ་རིགས་སློབ་ཕྲུག་དེ་འདྲ་ཐུག་སྐད་ཆ་ཟ་ནས་དང་པོ་ཅིག་ཐུག་པའི་ཁ་ཐུག་ལ་ཅིག་ཏོག་ཙམ་ཁམ་པོ་རུ་ཅིག་དང་ཐག་རིང་པོ་རུ་ཅིག་སྡོད་མཁན་ཅིག་ང་ཚོ་དེ་དབུ་མའི་ལམ། ང་ཚོ་རང་བཙན་རྩོད་ཀྱི་མེད། འདུག་སེ་ཡིན་ཟེར་ནས་ཕར་ལབ་དུས་ཙང་ནས་ཨ་ནི་རང་བཞིན་གྱི་དཔེ་ད་གིན་གྱི་ཅིག་ཏོག་ཙམ་དཔེ་གི་ཟོན་རུ་བྱེད་དེ་ཡ་དེ་དཔེ་ཕར་ཡལ་བྱས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་ཨ་འདི་བར་དུ་ད་སྲིད་བྱུས་ཟིན་བཞག་པ་འདི་གི་ད་གྲུབ་འབྲས་ཅིག་ཁོ་རིམ་པས་རིམ་པས་ཐོན་ཡོང་ངེས་བཟོ་འདྲ་ཞིག་འདུག་ཨ་ནི་ལྷག་པར་དུ་ཡ་བོད་ཀྱི་ད་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་ཅིག་རྒྱ་ནག་ནང་གི་ཤེས་ཡོན་ཅན་སློབ་གྲྭ་ཆེན་མོ་དེ་འདྲས་ཀྱི་ཅིག་གི་ད་དགེ་རྒན་དང་ཅིག་དེ་འདྲས་ཀྱི་ད་ང་ཚོའི་དུ་བ་ད་དེབ་ཅིག་ད་དཔེར་ན་ཚན་རིག་གི་དེབ་ཀྱི་བཟོ་འདྲ་ད་ནང་པའི་ལྟ་གྲུབ་དང་ཚན་རིག་གི་སྐོར་དེབ་རུ་དེ་འདྲ་མི་འདྲ་ད་དེབ་ག་རུ་ཐོན་དུ་ཡོང་གི་རེད་བ། ད་དེ་ཚོའི་གྲས་བོད་ཀྱི་ཚན་རིག་ག་ཚོད་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲས་ཀྱི་ཡིག་ཆ་དེ་སླེབས་ཐུབ་ཀྱི་འདུག་ག་ཟེར་བ། དེ་འདྲས་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་ཀྱི་སངས་རྒྱས་པའི་ཆོས་དེ་དཔེ་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཞེ་པོ་ཅིག་དགའ་མོས་བྱེད་མཁན་ཅིག་ བྱས་ནས་ཨེ་ནི་རྒྱ་རིགས་ད་མཁས་དབང་དེ་འདྲས་བོད་ཀྱི་ད་སངས་རྒྱས་པའི་ཆོས་ལ་ཡ་དམིགས་བསལ་དོ་སྣང་རུ་བྱེད་མཁན་དེ་ཚོའི་གྲས་དེ་བོད་ཡིག་བསླབ་ཡག་གི་འབད་རྩོལ་བྱེད་ཀྱི་འདུག་བ། ཤེས་སོང་ང་། ཕྱོགས་གཅིག་ནས་རྒྱ་ནག་སྲིད་གཞུང་གིས་བོད་ཡིག་རྩ་མེད་བཟོ་ཡག་བསམ་བློ་གཏོང་གི་ཡོད་རེད། ཤེས་ཡོན་ཅན་གྱིས་བོད་ཡིག་བསླབ་ཡག་ལ་དོ་སྣང་བྱེད་ཡག་བྱེད་བསྡད་ཡག་ཅིག་ད་ཁོ་བདེན་པའི་མཐའ་གསལ་ཡོང་གི་ཡོད་རེད་བ། ཁོ་ད་རིམ་པས་རིམ་པས་ཀྱིས་རྒྱ་མི་བསམ་བློ་གུ་ཡངས་པོ་ཞིག་བཏང་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་དེ་གིས་བོད་མིའི་ཁེ་ཕན་ཙམ་དུ་མ་ཟད་པའི་རྒྱ་མི་རིགས་ཀྱི་ད་ཁེ་ཕན་ལ་ཡང་ཐུག་གི་ཡོད་བསྡད་པ་ཅིག་ཕལ་ཆེར་ད་རིམ་པས་རིམ་པས་ཀྱིས་འདི་གསལ་པོ་ཆགས་ཡོང་གི་རེད་བསམ་དྲན་གྱི། ཤེས་སོང་ང་། བྱས་ཙང་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། ཨེ་ནི་དེ་སྔ་ཡིན་ན་བོད་ཀྱི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཟིམ་ཟེར་ནས་ཨ་ཅིག་བླ་མའི་ཆོས་ལུགས་ཟེར་ནས་ལབ་བསྡད་ཡག་ཅིག་གི་འདུག་ཆགས་བསྡད་ཀྱི་ཡོད་རེད། ད་བར་སྐབས་ནས་ཨེ་ནི་བླ་མའི་ཆོས་ལུགས་ཟེར་ཡག་གི་མིང་འདི་ད་བེད་སྤྱོད་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ད་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཞིག་རེད་ཟེར་ནས་ད་མང་པོས་འདི་དོ་སྣང་བྱེད་བསྡད་ཀྱི་འདུག་བ། སྐབས་ཅིག་ཨ་མི་རི་ཀ་རེད་ག་བ་ཡིན་ན་ཨ་མི་རི་ཀ་ནུབ་ཕྱོགས་དོ་ཅིག་ཡིན་པ་ཡོད། བོད་པའི་དགའ་རོགས་ས་གནས་ད་གའི་བོད་པ་དགའ་རོགས་ཤིག་འདུག་ཨ་ནི་ཕྱི་རྒྱལ་མིའི་དགའ་རོགས་ཤིག་འདུག་ཟེར་ཨེ་ནོ་ངས་འདི་ལ་འགྲེལ་བཤད་བརྒྱབ་པ་རེད། དེ་སྔ་བླ་མ་ཡི་ཟིམ་ཟེར་ཡག་གི་ཞྭ་མོ་འདི་གོན་བྱས་བསྡད་ཀྱི་ཡོད་རེད། ད་ཞྭ་མོ་འདི་ཕར་ཕུད་བྱས་དེར་སྐྱེས་ས་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མི་ལེགས་བཤད་གཏན་ལ་ཕབ་བཞག་པ་འདི་ཟིན་མཁན་འདི་ཆགས་བསྡད་ཡོད་རེད། ཟེར། འདི་ཞུ་དེ་ངས་དཀྲོག་དཀྲོག་བྱས་པ་ད། འདི་ཨ་བོ་ངས་བྱས་པ་ཡིན། བྱས་ཏེ་ད་ག་ད་ག་རེ་ཟེར་ད་ཁྱེད་རང་ཚང་མ་ལོ་ད་བླ་རྒན་རུ་ཤ་སྟག་རེད། ཨེ་ནི་དེ་སྔ་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་བཤད་མཁན་ཟེར་མཁན་མེད་པ་ཡ་རེད་པ་ཡ། ད་ཇོ་བོ་རྗེའི་མཚན་རུ་འབོད་ཀྱི་རེད། དེ་འདྲའི་དེ་འདྲ་ཞིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཨེ་ནི་སོ་སོ་སོས་ད་བླ་རབས་དེ་ཚོ་མར་བཤད་བསྡད་ཞིག་མ་གཏོགས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ནས་དཔལ་མཚན་དེ་ཡ་དཔེ་གོང་དུ་བཏེགས་ནས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་མཁན་དེ་ཕལ་ཆེར་ངས་ཅིག་ཨུ་ཚུགས་རྒྱབ་བཤད་བཤད་ནས་ད་འདི་འདྲ་ཆགས་བསྡད་ཡོད་རེད། བྱས་ནས་བ་དེ་འདྲ་ཡིན་དུས། དེ་རིང་ཁ་སང་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཚོ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཡག་ཅིག་ཆགས་ཀྱི་འདུག་བ། དོ་སྣང་སླེབས་ཡོང་དུས་ཅིག་སློབ་སྦྱོང་ལེན་ས་དེ་བོད་པ་གཅིག་པོ་རེད་མ་གཏོགས་རྒྱ་གར་སུ་གཅིག་ཡོད་མ་རེད་པ་ད། ནཱ་ལེནྡྲ་གནས་རྩ་ཆེན་པོ་ཞིག་རེད། ཕ་གིར་ཕྱིན་པ་ཡིན་ན་ཨང་ཀུ་ཁ་ཤས་ཤིག་ཕར་ཕུད་ཚུར་ཕུད་བྱེད་ཀྱི་མ་གཏོགས་ག་གེ་ཡོད་མ་རེད་པ་ད། ར། ད་དངོས་གནས་དྲང་གནས་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་དེ་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཨེ་ནི་ལྟ་གྲུབ་ཞེ་པོ་ཅིག་གི་ད་དཔེ་ཟབ་ཅིང་རྒྱས་པ་དཔེ་དངོས་གནས་ཟབ་ཅིང་བརླིང་བ་ཡོད་བསྡད་པ་དེའི་དེ་ད་ང་ཚོ་བོད་པ་གཅིག་པོ་གིས་ཉར་བསྡད་ཡོད་རེད། དེའི་འགྲེལ་བཤད་རྒྱག་ཡ་དེ་བོད་སྐད་དེ་ཡག་ཤོས་རེད་འདུག་ག་སཾ་སྐྲྀཏ་ནི་ད་མཁས་དབང་ཁ་ཤས་ཁ་ཤས་ཀྱིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད། ད་སྤྱི་ཚོགས་གཅིག་གིས་ད་བེད་སྤྱོད་ཡོད་བཞིན་པའི་ད་སྐད་ཡིག་བོད་སྐད་ཆགས་བསྡད་པ་རེད། བོད་སྐད་ཀྱི་ཐོག་ནས་ད་ནཱ་ལེནྡྲའི་ལྟ་གྲུབ་གླིང་བུ་དེ་ཚོ་གྲས་དེ་ཆ་ཚང་ཅིག་ད་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ག་ཟེར། ངས་རྒྱ་གར་ཚོ་རྩེད་མོ་རྩེ་ལབ་བསྡད་ཀྱི་ཡོད། སྔ་མོ་རྒྱ་གར་ཁྱེད་རང་ཚོ་ང་ཚོའི་སློབ་དཔོན་རེད། ང་ཚོའི་དགེ་རྒན་རེད། ང་ཚོ་དགེ་ཕྲུག་རེད། ད་དེ་རིང་ཁ་སང་དགེ་ཕྲུག་ད་མཁས་པ་ཆགས་བྱས། སྔ་མོ་ལོ་རྒྱུས་ཀྱི་ཐོག་གི་ང་ཚོའི་དགེ་རྒན་ཚོ་བོད་ས་ལ་དོ་སྣང་ཁྱོན་ནས་མ་བྱས་ཙང་ད་དགེ་རྒན་ཚོ་གིས་ཤེས་ཀྱི་ཡོད་མ་རེད། ད་ང་ཚོ་དགེ་ཕྲུག་གིས་དངོས་གནས་དྲང་གནས་ཀྱི་ད་རྒྱ་གར་མཁས་པའི་ཟབ་ཅིང་བརླིང་བའི་ལྟ་གྲུབ་དེ་ང་ཚོ་དགེ་ཕྲུག་གིས་ཟིན་བསྡད་ཡོད་ད་ཟེར་ནས་ངས་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ན་ད་དེ་རིང་ཁ་སང་དངོས་གནས་ང་རང་ཡིན་ནའི་དཔེ་སེམས་ནང་ལ་སྤོབས་པ་རུ་ཞིག་འདུག་ག་ཅིག་ཚན་རིག་པ་ཐུག་ཅིག་དེ་འདྲའི་སྐད་ཆ་བཤད་ཙང་ནས་དངོས་གནས་དྲང་གནས་ཀྱི་རྒྱ་གར་མཁས་པའི་གཞུང་འདི་ཡི་དེ་གི་ད་སེམས་ཁམས་རིག་པ་ཡིན་ནའི་རེད། ཅིག་དངོས་ཁམས་རིག་པ་རྡུལ་ཕྲ་རབ་སྐོར་ཡིན་ནའི་རེད། དེ་འདྲའི་བཤད་དགོས་བྱུང་ན་ད་ང་ཚོ་བོད་པ་ད་དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད། བོད་ཀྱི་ཞུམ་པ་མེད་པར་ཅིག་སྐད་ཆ་བཤད་ཐུབ་ཡ་ཅིག་འདུག་ག་ཤེས་སོང་ང་། བྱས་ཙང་དེ་འདྲ་ཡིན་དུས་བོད་པའི་རིག་གཞུང་འདི་ཁོ་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་བོད་ཀྱི་རིག་གཞུང་ཟེར་ཙང་ནས་བོད་པའི་མིང་འདི་ཁོ་ད་ག་ཡོད་ཡོད་པ་རེད། ས་དེ་འདྲ་ཡིན་དུས་ཁོ་བོད་ལ་དོ་སྣང་བྱེད་ཡ་དེ་ཤུགས་ཆེར་འགྲོ་བསྡད་ཀྱི་རེད། རྒྱ་རིགས་ནང་ལ་ཡིན་ནའི་ཤུགས་ཆེར་འགྲོ་བསྡད་ཀྱི་རེད། ཇི་ཙམ་གྱིས་བོད་ཀྱི་རིག་གཞུང་བོད་ཀྱི་སྐད་ཡིག་ཟེར་ཡ་ཅིག་སླེབས་ཡོང་དུས་ཙང་ནས་ག་ད་བོད་པའི་བདེན་དོན་ཁོ་མུ་མཐུད་བསྡད་ཀྱི་རེད་པ། ཨེ་ནི། ཅིག་དངོས་གནས་ཅིག་ད་རྒྱ་རིགས་མཁས་པ་དེ་འདྲའི་ད་རྒྱ་ཡིག་གི་ད་དེ་སྔ་གོང་མ་ཐང་གི་སྐབས་ནས་ཨེ་ནི་མན་ཇུ་བར་དུ་ཅིག་ཡིག་ཆ་དེ་འདྲའི་མཁས་དབང་དེ་འདྲའི་ངས་ངོ་ཤེས་པ་ཅིག་ཡོད། འོ་ཁོས་དེ་འདྲ་ཟེར་གི། གོང་མ་ཐང་གི་དུས་ནས་ མན་ཇུ་བར་དུ་གི་ཨེ་ནི་རྒྱ་ཡིག་གི་ལོ་རྒྱུས་ནང་ལ་བོད་རྒྱ་ཁོངས་ཡིན་པའི་ཚིག་ཁྱོན་གསལ་གྱི་མི་འདུག་ཨེ་ནི་བར་སྐབས་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་གཅིག་གིས་དེབ་ཅིག་བཏོན་བྱས་འདི་ནང་ལོགས་ལ་དུས་རབས་བདུན་པ་བརྒྱད་པ་དགུ་པ་ཟེར་ལབ་དུས་རྒྱ་ནག་རྒྱལ་པོ་བོད་རྒྱལ་པོ་སོག་པོ་རྒྱལ་པོ་ཟེར་འདྲ་མཉམ་གཅིག་གི་རྒྱལ་ཁབ་གསུམ་ཡོངས་གྲགས་རང་ཅིག་བརྩི་གི་འདུག་བ། བྱས་ཙང་བ་དེ་འདྲ་རེད། ས་ཨེ་ནི་འོ་ད་རྒྱ་རིགས་འདི་གི་འདི་ས་ཨེ་ནི་གོ་མིན་ཏང་དང་གུང་ཁྲན་ཏང་གིས་བོད་རྒྱ་ཁོངས་ཡིན་པའི་ཅིག་རྒྱུ་མཚན་བཀོད་ཡག་དེ་བོད་ཡིག་ལ་བརྟེན་གྱི་འདུག་ང་ཚོ་བོད་པའི་བླ་ཆེན་དཔོན་ཆེན་ཚོས་སོ་སོའི་ད་ཅིག་དབང་ཆ་རུ་ཅིག་དང་སོ་སོའི་མིང་རུ་ཡག་དོན་དག་ལ་རྒྱ་ནག་གོང་མ་དཔལ་ལས་ཁ་མེད་མི་འཁྲབ་བྱས། དེ་འདྲའི་གི་ཐོག་ནས་ཨེ་ནི་ཅི་ས་ཅིག་རྒྱ་ནག་གོང་མའི་ཆབ་འབངས་ཡིན་པའི་རྣམ་པ་རུ། ཨེ་ནི། ཅིག་བོད་ལ་དཀའ་ངལ་རུ་འཕྲད་པའི་ཁ་ཐུག་ལ་ཡ། མན་ཇུ་གོང་མ་སྙན་སེང་ཞུས་བྱས། མན་ཇུ་གོང་མའི་མི་སྣ་ཡ། ཨེ་ནི། ཁྲིམས་ཞིབ་འདྲ་ཡ་བཏང་བྱས། དཔེར་ན་རྒྱལ་མཆོག་སྐལ་བཟང་ཁ་ཐུག་གི་ངར་ལུང་བྱ་གསུམ་དཔུང་པ་མི་དབང་ཆེན་འདི་འདྲའི་རྙོག་དྲ་ཡོང་པའི་ཁ་ཐུག་ལ་པའི་རྒྱ་ནག་གི་ཡ་ག་རེ། ད་ཁྲིམས་དཔོན་ཞིག་མེད་འགྲོ་དེ་འདྲ་ཡ་སྐད་བཏང་བྱས་ཨེ་ནི་མཐའ་མ་ངར་ལུང་བྱ་གསུམ་དམར་གསོད་བཏང་ཡ་དེ་འདྲ་བྱས་པ་རེད་པ་ད། བྱས་ཙང་ང་ཚོ་བོད་པ་ཚོས་པའི་རྒྱ་ནག་གོང་མ་ཟེར་བའི་ངོམ་ག་རུ་བྱས། ང་རང་ཚོས་པའི། དེ་མ་གོ་རུ་བྱས་པ་ཡིན་ན་རྒྱ་ནག་གོང་མའི་ཁྲིམས་ཕོག་གི་རེད་ད་ཟེར་ནས་ད་ང་ཚོ་དགའ་བཞིན་སྤྲོ་བཞིན་དུ་རྒྱ་ནག་གི་ཆབ་འབངས་ནང་ལ་ཕར་འཛུལ་ཡག་སོགས་རོ། ང་ཚོ་བོད་པས་བྱེད་པ་རྐྱེན་བྱས་འདུག་བ། ད་འདི་ཡོང་ཡག་དེ་ད་ལྟ་དེ་ད་ལྟ་ཁ་ས་གཅིག་པུ་དེ། ཆོས་རྒྱལ་གོང་མ་ཚོའི་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་བྱས་ནས་བསྡད་དེ་ཡོད་རེད་པ། ཨ་ནི་དངོས་གནས་དྲང་གནས་ཀྱི་བོད་ཀྱི་སྟོབས་ཤུགས་ཅིག་ཕ་གིའི་སོག་པོ་རྒྱལ་པོའི་སྟོབས་ཤུགས་དང་རྒྱ་ནག་རྒྱལ་པོའི་སྟོབས་ཤུགས་བོད་རྒྱལ་པོའི་སྟོབས་ཤུགས་འདྲ་མཉམ་བྱས་བྱས་འགྲོ་བསྡད་ཡ་ཅིག་ཡོང་བསྡད་ཡོད་རེད་པ། དེ་ནས་ང་ཚོ་བོད་སིལ་བུ་ཆགས་བྱས་ཨ་ནི་བོད་དུམ་བུ་ལ་ཕྱིན། དཔེར་ན་ང་ཚོའི་ལུང་པར་ཆ་བཞག་ན་ཟི་ལིང་། ཧུ་ནན། བོད་གཞུང་བརྒྱུད་ཁོར་ཡོད་མ་རེད། དེ་ཟི་ལིང་དམར་པོ་བ་མ་གཏོགས་ང་ཚོའི་དཔོན་པོ་ཟི་ལིང་དམར་པོ་བ་ཡིན། ཨ་མ་ལགས་ལ་ཡ་ང་ཚོའི་དཔོན་པོ་སུ་རེད་ཟེར་ན་ཕལ་ཆེར་ཨ་མ་ལགས་ཀྱིས་དམར་པོ་བ་རེད་གསུང་གི་རེད། ཕལ་ཆེར་ཤི་ས་ད་འདུག་ཟེར་བསྡད་པ་རེད། ཤེས་སོང་བ། བོད་ཁ་བྲལ་ཕྱིན། ད་ཆབ་སྲིད་ཀྱི་ཐོག་ནས་བོད་ཁ་བྲལ་ཕྱིན་པ་རེད། དེ་ཡིན་ནའི། བོད་གངས་ཅན་པ་ཟེར་ཡ་ཅིག་གི་འདུག་རྡོག་ལ་འགྲིལ་ཡ་དེ་བོད་ཀྱི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་ཟིན་བསྡད་འདུག་ག་ཨ་ནི་སངས་རྒྱས་པའི་ཆོས་འདི་གིས་ཟིན་འདུག་ག་རེད་དང་། བྱས་ནས་ཨ་ནི་དངོས་གནས་ད་སངས་རྒྱས་ཀྱི་བསྟན་པ་བོད་ལ་ཡ་ཨ་ནི་ལྟ་སྒོམ་སྤྱོད་གསུམ་གང་གི་ཐོག་ནས་ཡིན་ནའི་པའི་འགྲན་ཟླ་བྲལ་བ་ཅིག་གི་ཟིན་མཁན་མཁས་པ་མང་ཆེ་མདོ་སྟོད་སྨད་གཉིས་ནས་བྱུང་འདུག་ག་དབུས་གཙང་ནི་ཏོག་ཙམ་ཉུང་ཉུང་རེད། ཁྱེད་རང་འདི་ནང་ལ་ཡ་མདོ་སྨད་མི་ག་ཚོད་ཡོད། ཨ་མདོ་ག་ཚོད་ཡོད། ཨ་མདོ་གཅིག་བྱས། ཨ་མདོ་སྒོ་མར་གཅིག་བྱས་ཏེ། ད་གཞན་དག་ཡོད། ཨ་མདོ་འོ་ཕ་གི་ཨ་མདོ་གཅིག་བྱས། ད་སུ་ཡོད་རེད། ཨ་མདོ་འོ་ཕ་གི་འོ་གཅིག་བྱས། ད་དེ་ནས་ཁམས་པ། ཁམས་པ་ཚོ་ལག་པ་རྐྱོང་དེ། འོ་ཧར་འོ་ཧར་འོ་ཧར་ཡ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 ། འོ་དེ་དེ་འོ་དེ། ད་དབུས་པ་དབུས་པ་ཡིན་ད། ཡང་ནང་གསེས་ཀྱི་དབུས་གཙང་སྟོད་བྱས་ནས་བཤད་པ་ཡིན་ན་དབུས་པ་ག་ཚོད་ཡོད། དབུས་པ། གཙང་པ་ག་ཚོད་ཡོད། གཙང་པ། སྟོད་པ། 61 རག་གཉིས་ཟེར་མཁན་དེ། ཨོ་ཡ་ཨོ་ད་འདི་སུ་ཡ། བྱས་བྱས། ཨོ་ད་ག་ད། དེ་སྔ་བོད་ཀྱི། ད་དེ་རིང་ཁ་སང་ཡིན་ནའི་དཔེར་ན་སྔ་མོ་59འི་ལོ་ལ་ང་ཚོ་རྒྱ་གར་ལ་བོད་ཡིན་དུས་ཙང་ནས་ཅིག་གྲྭ་སའི་མཁན་པོ་ཨོ་མང་ཆེ་ད་ཁམས་པ་དང་ཨ་མདོ་རེད་ད། རེད་བ། བྱས་ཙང་ཀ་དངོས་གནས་ཅིག་བོད་ཀྱི་སངས་རྒྱས་པའི་ཆོས་པའི་ཟིན་མཁན་གཙོ་བོ་རུ་དེ་མདོ་སྟོད་སྨད་ཀྱི་མི་དེ་ཤུགས་ཆེ་བྱུང་ཤག་ག་ད་ཕ་ཡུལ་ཐག་རིང་པོ་ནས་ཡོང་ཨེ་ཞེ་པོ་ཅིག་ད་དཔེ་ཆ་ཁོ་རང་ལ་བློ་འདྲིས་བྱས་བསྡད་བསྡད་པ་ཞིག་ཕལ་ཆེར་རེད། དབུས་གཙང་ཁུལ་ནས་སོ་སོ་ནང་ཐག་ཉེ་བོ་ཡིན་དུས་ཙང་ནས་ཨེ་ནི་པ་ར་ཡུལ་ཚོ་ལ་ནང་ལ་འཁྱམས་འགྲོ་གི་ཡིན་ན་ག་ཅིག་བྱས་ནས་དེ་འདྲས་ཀྱི་དགེ་བཤེས་ཞེ་དྲག་ཉུང་ཉུང་རེད། དབུས་པའི་དགེ་བཤེས་ཉུང་ཉུང་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ནི། ད་སྒོ་མང་གི་ད་གཞུག་གུ་མཁན་པོ་གནང་བ་རེད། ང་ཚོ་རྒྱ་གར་ལ་འབྱོར་འགྲོ་དེ་རེད། ཁོང་ཞེ་དྲག་ཡག་མཁས་པ་རེད། ཞེ་དྲག་ཡག་པོ་ཡོད། བཀྲ་ཤིས་ནས་རེད། གང་ཟག་འཇམ་དབྱངས་ཡེ་ཤེས། ལྷག་ཐོག་ལ་ཤེས་ཀྱི་འདུག་གས། འཇམ་དབྱངས་ཡེ་ཤེས། ཤེས་ཀྱི་མ་རེད་པ། ཨོ། དཔེ་ཆ་བ་ཞེ་དྲག་ཡོད་རེད་ད། རྟགས་གསལ་བཏང་བྱས་པའི་ཁ་ཐུག་ལ་དཔེ་འགྱིང་ལྟ་བུ་ཚུལ་ཁྲིམས་གཞན་དང་མི་འདྲ་བྱས་ཆོག་རེད། གཞན་དང་མི་འདྲ་ཞིག་ཟེར། ཁོང་གིས་ང་ཡ་དེ་བཤད་མྱོང་། བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་བྱས་པ་རེད། ཁམས་པ་དང་དེ་དབུས་གཙང་སྐད་ཆ་ག་གེ་ཡོད་མ་རེད་ད། ད་ཨ་མདོ་ཚོས་ངོམ་ཡག་རུ་ཡོད་ན་མེད་ན་རྗེ་རིན་པོ་ཆེ་ངོམ་ཡག་ཡོད་རེད་པ། ཤེས་སོང་བ། འོ་དེ་འདྲ་རེད། གང་ལྟར་ང་ཚོ་བོད་ཀྱི་རིག་གཞུང་དངོས་དྲང་གནས་འཛིན་མཁན་དེ་ཆོལ་ཁ་གསུམ་དབྱེ་བ་མེད་པའི་ཐོག་ནས། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེའི་ཐོག་ནས་ད་མིང་ག་རེ་བཏགས་ནས་མ་བཏགས་ནས་གང་ལྟར་སྐད་ཀྱི་སྒྲ་གདངས་མི་འདྲ་མི་འདྲ་བ་ཅིག་ཡོད་རེད་དེ། གང་ལྟར་ཨེ་ནི། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཚུར་གཅིག་གྱུར་བྱས། བོད་ཆོལ་ཁ་གསུམ་ཙམ་དུ་མ་ཟད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་གཅིག་གྱུར་བྱས་ཏེ་ཟིན་བསྡད་འདུག་ག། འདིའི་ནང་ལ་ཡོད་པའི་བརྗོད་བྱ་དེ་ཡི་དེ་གིས་ད་གང་ལྟར་བོད་མི་རིགས་ཀྱི་པའི་མཚན་མཐོང་ལ་རྒྱ་ཅིག་གོང་ནས་གོང་དུ་འཕེལ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་ས། འདི་འདྲ་ཡིན་དུས། འདི་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པ་ཡིན་པའི་ངོས་ནས་སྤོབས་པ་སྐྱེ་ཡག་རུ་ཞིག་འདུག་ག། ཤེས་སོང་ང་། ད་ངས་དཔང་རྟགས་བསྟན་པ་ཅིག་བཤད་ག། 56ནས་ཨ་ནི། ར་ཇེན་དྲ་པྲ་སཱད་རྒྱ་གར་མིའི་སྲིད་འཛིན་ཧ་ལས་པ་ཅིག་རེད། ད་དངོས་གནས་དྲང་གནས་པའི་ག་ཟེར་རེད་པས་དད་མོས་སྐྱེ་ཡག་ཅིག་རེད་ད། ཨ་ནི་སྲིད་འཛིན་གཞོན་པ་དེ་རཱ་དྷ་ཀྲིཤ་ནན་མཁས་པའི་དབང་པོ་རེད། བྱས་ནས་ཨ་ནི་ལེགས་སྦྱར་སྐབས་གཅིག་ཨ་ནི་56ནས་ངོ་ཤེས་པ་རེད། ཨ་ནི་བྱས་ནས་ཨ་ནི་59ལོ་ཐོབ་པ་ཅིག་ཡིན་པ་ཡོད། ཡང་ཉི་མ་གཅིག་མཇལ་འཕྲད་ས་ལ་ཨ་ནི་ཁོང་གིས་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་ལེགས་སྦྱར་གྱི་ཚིག་དེ་མར་སྐྱོར་རེད་ཁོང་གིས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པར་སྟོན་པ་ཟེར་ཏེ་ལེགས་སྦྱར་གྱི་ཚིག་དེ་མར་སྐྱོར་བྱས། ལེགས་སྦྱར་གསུངས་པའི་ཁ་ཐུག་ལ་ཁོ་རང་གདངས་རུ་དེ་བྱས་པས་ཞེ་པོ་ཅིག་མི་འདྲ་ཞིག་འདུག་ག། ཡིད་འཕྲོག་པོ་ཞིག་འདུག་ག། ཨ་ནི་ཁོང་གིས་པའི་ལེགས་སྦྱར་གྱི་ཚིག་དེ་མར་གསུངས་སོང་། འདི་གསུངས་པའི་ཁ་ཐུག་ལ་ལེགས་སྦྱར་གྱི་མིའི་གསུང་འདིའི་ཆ་ནས་ང་རང་ཅིག་ཡང་དད་མོས་རུ་སྐྱེས། ཨ་ནི་ངའི་བསམ་བློའི་སྦུག་དེ་དོན་དག་ད་ངས་ཡག་ཤེས་ཀྱི་རེད་བསམ་དྲན་བྱུང་། ང་ཚོ་སྦྱངས་ཡོད་རེད་བ་ད། ལོ་ནས་ལོ་བསྟུད་ནས་ད་འགྲེལ་པའི་ཡང་འགྲེལ་མང་པོ་ཞིག་ད་ང་ཚོ་བལྟས་ནས་སྦྱངས་བསྡད་ཡོད་རེད་བ། ཁོང་ད་ལེགས་སྦྱར་ཚིག་དེ་མཁྱེན་གྱི་ཡོད་རེད་མ་གཏོགས་དོན་དག་དེ་ག་སྦྱངས་ཡོད་མ་རེད་པ། བྱས་ཙང་སེམས་ཀྱི་གཏིང་ལ་ང་རྒྱལ་རུ་སྐྱེས་བྱས་དོན་དག་ད་ངས་ཡག་ཤེས་ཀྱི་རེད་བསམ་དྲན་སོང་། འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ཤག། ཅིག་ཚན་རིག་པ་དེ་འདྲ་ཐུག་ཅིག་སེམས་ཁམས་རིག་པ་བཤད་པ་ཡིན་ན། ཨེ་ནི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ད་དཔེ་ཞེ་དྲག་ཚད་དམའ་པོ་རེད། ག་གེ་ཡོད་མ་རེད། སྒོ་ལྔའི་དབང་པོའི་ཤེས་པའི་སྐོར་བཤད་ཡག་ཅིག་མ་གཏོགས་ག་གེ་ཡོད་མ་རེད། ང་ཚོས་དེ་ཡིད་བློ་དང་འབྲེལ་རེད། ཨེ་ནི་དཔེ་ཞི་གནས་དང་ལྷག་མཐོང་ཟེར་ཡག་དེ་ཚོའི་གྲས་ཞེ་པོ་ཅིག་ང་ཚོ་བཤད་ཡག་ཡོད་རེད། ཨེ་ནི་སེམས་ཁམས་རིག་པ་ཞིབ་ཚགས་པོ་ཞེ་པོ་ཅིག་བཤད་ཡག་ཡོད་རེད། ས་དེ་འདྲ་ཡིན་དུས། ང་ཚོས་ད་ལོ་སྟོང་ཕྲག་གི་རིང་ལ་ཡ། མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་ང་ཚོ་ཞེ་ས་མ་ཞིག་ཏུ་ཐུགས་ལུས་བསྐྱར་གནང་སྟེ་ང་ཚོ་བོད་པས་ཁྱོན་ནས་མགོ་བཏགས་གློད་ཡོད་མ་རེད། འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད། བོད་མི་རིགས་གཅིག་གྱུར་ཡོང་ཡ་དེ་འདིའི་ཐོག་ནས་གང་ལྟར་ཨེ་ནི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། ཆོལ་ཁ་གསུམ་མི་རིགས་ཡོངས་རྫོགས་ལོ། ད་ཆབ་སྲིད་ཐོག་ནས་ག་རེ་ཡིན་ནའི་མིན་ནའི་བོད་ཁ་བྲལ་ལ་ཕྱིན་པ་རེད། བོད་དུམ་བུ་ལ་ཕྱིན་པ་རེད་དེ། ཨེ་ནི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་གཅིག་གྱུར་བྱས་འདུག་བསྡད་པ་རེད། མ་འོངས་པ་ལ་ཡིན་ནའི་གང་ལྟར་ཨེ་ནི་སངས་རྒྱས་ཀྱི་དེ་འདྲའི་གི་ད་ཆོས་ཅིག་ད་ཆོས་ཕྱོགས་ཅིག་དད་པ་བྱེད་ཡ་རོ་ཅིག་སྨོན་ལམ་རྒྱག་ཡ་བཟོ་རོ་དེ་ཙམ་མ་ཡིན་པའི་ཅིག་བོད་ཀྱི་ལྟ་གྲུབ་རིག་པ་སེམས་ཁམས་རིག་པ་ཨེ་ནི་ཚད་མ་རིག་པ་འདི་ཡི་དེ་ད་འཛམ་བུ་གླིང་གི་ཤེས་ཡོན་གྱི་ཚད་མཐོའི་ཤེས་ཡོན་ནང་ལོགས་ལ་ཡང་འགྲོ་ཐུབ་ཡ་ཅིག་ཏན་ཏན་ཆགས་བསྡད་ཤག་ཨེ་ནི་ལྷག་པར་རྒྱ་གར་ནང་ལ་དེ་བས་ཀྱང་ནས་དེ་འདྲ་ཆགས་ཡོང་དུས་བོད་ཀྱི་ཆོས་དང་རིག་གཞུང་འདི་མུ་མཐུད་བསྡད་ཀྱི་རེད། རྒྱ་རིགས་ནང་ལ་ཡིན་ནའི་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཇི་སྲིད་བོད་ཀྱི་ཆོས་དང་རིག་གཞུང་ག་ཚད་ཀྱི་བོད་ཀྱི་མཚན་མཐོང་རུ་བ་གོང་ནས་གོང་དུ་འཕེལ་རེ་ཚོད་ཀྱི་བོད་མི་རིགས་ཀྱི་སྤོབས་པ་དེ་ཆེ་རུ་འགྲོ་གི་རེད། བོད་ནང་ལ་ཡོད་པའི་བོད་རྒྱ་ཆེ་མང་དེའི་དེ་སེམས་ནང་ལོགས་ལ་སྤོབས་པ་སླེབས་ཡག་ཅིག་གི་ཁོ་ད་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཁོ་ཆབ་སྲིད་ཀྱི་ཐོག་ལ་ཁོ་ཤུགས་རྐྱེན་ཏན་ཏན་ཡོང་གི་ཡོད་རེད། ཨ་ནི་རྒྱ་རིགས་ནང་ལ་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་དུས་དེའི་དེ་ཤུགས་མ་ཐུག་གི་བོད་ཀྱི་ཐོག་ལ་ཡ་ཤ་ཚ་དང་དོ་སྣང་ཅིག་ཁོ་སླེབས་བསྡད་ཀྱི་ཡོད་རེད། ཧོ་དེ་འདྲ་ཅིག་རེད་ཤག་བྱས་ཙང་ད་མདོ་དོན་སྙིང་པོ་འདི་ང་རང་ཚོ་དུས་རབས་20པ་དང་དུས་རབས་21པའི་ནང་གི་ད་བོད་བསྟན་སྲིད་ཉག་ཕྲ་བོའི་ཁ་ཐུག་དེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་དེ་ད་དངོས་གནས་ད་མི་ཚེ་དོན་དང་ལྡན་པ་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ཞབས་འདེགས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་རབས་ནས་ཚེ་རབས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་མཇལ་ཡག་ཡང་སྒོས་ལྷག་པར་ཅན་དུ་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་སྐྱེ་གི་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ང་། ད་མི་ཚེ་རྒས་སོང་། མགོ་ཡི་དཀར་པོ་ཆགས། མགོ་ཡི་དམར་པོ་ཆགས་བྱས། ད་གལ་བྱུང་མ་སོང་བསམ་པའི་བསམ་བློ་ཁྱོན་བཏང་དགོས་མ་རེད། ད་ཤེས་སོང་ང་། ཤེས་སོང་ང་། མགོ་དམར་རུ་དམར་རུ་ཕྱིན་ན་འོད་ཆེར་ཆེར་འགྲོ་གི་འདུག་བ་མགོ་ལ་ཡ། བྱས་བྱས་འོ་ད་བློ་བདེ་པོ་བྱས་བཞུགས་ཨ། ཨེ་ནི་སོ་སོའི་ཨ་འདི་བོ་དུ་ད་མི་བོད་བསྟན་སྲིད་ཀྱི་དོན་དག་ལ་ཞབས་འདེགས་སྒྲུབ་པའི་བསོད་ནམས་བསགས་བཞག་པ་དེ་ཡི་དེ་དགེ་བ་བསྔོ་ཡག་གལ་ཆེན་པོ་རེད། དགེ་བ་བསྔོ་ཡག་དེ་རྡོ་རྗེ་འཆང་གོ་འཕང་ཐོབ་པར་ཤོག་ཟེར་བསྔོ་བ་བྱེད་པ་དེ་ཡག་པོ་རེད་དེ། སྔོན་ལ་བོད་མི་རིགས་ལ་མུ་མཐུད་ནས་སྐྱེས་ནས་ཨེ་ནི་དལ་འབྱོར་གྱི་རྟེན་བཟང་རིམ་པར་བརྒྱུད་ནས་ཨེ་ནི་རང་གཞན་གྱི་དོན་གཉིས་མཐར་ཐུག་པའི་གནས་སྐབས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཨེ་ནི་བསྔོ་བ་དང་སྨོན་ལམ་བྱས་ན་ཡག་པོ་རེད། ཤེས་སོང་ང་། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེ་འདི་མྱུར་དུ་འཆང་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དུ། མཆོག་གསུམ་ཐུགས་རྗེའི་མཐུ་དང་། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ད་ཡིན། བློ་བདེ་པོ་བྱས་བཞུགས་ཨ། ད་ཁྱེད་རང་ཚོ་ཡང་ག་བུར་ཆགས་ཡོང་དུས་ཙ་ནས་སྔ་མོ་ང་ཚོ་ཚང་མ་ལོ་གཞོན་གཞོན་རེད། ཨེ་ནི་ང་རང་གཞི་ནས་བསམ་བློ་འཁོར་གི་ད་ང་ལོ་ག་པར་སླེབས་རེད་ཟེར་ཙ་ནས་ད་ལོ་82ད་83སྒང་ལ་ཡོད་སླེབས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ག་ད་འགྱོད་པ་ཁྱོན་ནས་མེད། ཅིག་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་ནས་ཐབས་སྐྱོ་པོ་རེད། ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་འདི་གི་གོ་སྐབས་གསར་པ་ཞིག་རག་ཨ་ནི་མི་མང་པོ་ཐུག་འདུག་ཟེར་ནས་ག་ད་བོད་ཀྱི་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་དཔེ་མཚན་ལ་དཔེ་གོང་དུ་སྙེག་ཡག་རུ་ཅིག་ཡོང་བསྡད་ཡ་དེ་ད་ང་ཚོ་བཙན་བྱོལ་བ་ལ་དགའ་རོགས་ཤིག་སླེབས། ཨ་ནི་བླ་ཆེན་མང་པོ་ཅིག་ཡོད་རེད་ལ། ཨ་ནི་མཁས་དབང་མང་པོ་ཡོད་རེད། ཨ་ནི་ང་ཡ་དེ་ནང་ལ་ཅིག་ཡོད་རེད། ད་འདུག་བྱས་ནས་ག་ད་ང་ཚོ་བཙན་བྱོལ་བ་ཆགས་པ་འདི་གི་ཕྱོགས་གཅིག་ནས་བསམ་བློ་བཏང་ན་སོ་སོ་རང་དབང་བྲལ་ཐབས་སྐྱོ་པོ་ཅིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་ཀྱི་མཚན་དོན་ལ་རྒྱ་ཆོས་དང་རིག་གཞུང་འདི་གི་དེ་འཛམ་བུ་གླིང་འདི་སྒང་ལ་དངོས་གནས་པའི་མཐོང་རུ་དེ་གཞི་ནས་ཡར་སླེབས་བསྡད་པའི་བཟོ་འདྲ་ཅིག་ཆགས་འདུག་ག་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ལྟ་ང་ཚོ་བོད་ལ་ཡར་བསྡད་དེ་ཡོད་ན་ཕལ་ཆེར་ངའི་མིང་འདི་འདི་ཟེར་རེད། སྐྱབས་མགོན་སྦུག་སྦུག་ཆ་དོད་པོ་རུ་ཅིག་བསྡད་བྱས། ཨེ་ནི་ཟེར་ལོ་གསར་ཡ་ཅིག་གི་ད་དེ་བླ་སྤྲུལ་དང་ཨེ་ནི་ང་ཚོ་ད་གཞུང་ཞབས་སུ་བྱས་ནས་ཡོད་དུས་ཙ་ནས་འཚམས་འདྲི་བྱེད་དགོས་རེད། ཨེ་ནི་ངས་བཞུགས་ཁྲིའི་སྒང་ནས་ཨེ་ནི་མ་འཚམས་འདྲི་རུ་བི་ཙི་ཅིག་མ་བྱས། དེ་ཕྱི་མོ་ཡར་ཡོང་མགྲོན་ཕྱི་མོ་ཡར་ཡོང་བྱས་སྔོན་ལ་གསར་འགྱུར་ཕབ། ཨེ་ནི་ངས་མར་འདི་ལབ། ཨེ་ནི་གཞི་ནས་ཕྱི་མོ་མར་ཕྱིན་བྱས། ཨེ་ནི་ཧུ་ཐོག་ཐུ་དང་ཤར་བྱང་ཆོས་རྗེ། ཨེ་ནི་ག་ས་མཁན་པོ་ལེགས་སོ་ཅི་ཟེར་ནས་ཨེ་ནི་གཞི་ནས་མར་བཀའ་རུ་དེ་བསྒྱུར་ནས་མར་ག་ཚོད་འཚམས་འདྲི་བྱས། ཨེ་ནི་ལོ་གསར་ཡ་གཞུང་ཞབས་ཚོ་ལ་མར་འདུག་ལོ་གསར་ཚེས་པ་2ཀྱི་ཉིན་མོ་དེ་རྒྱལ་པོ་ལོ་གསར་ཟེར་རེད། དེ་དེ་མར་འདུག་བཀའ་རུ་བསྒྱུར་བྱས། ཤེས་སོང་ང་། བས་ཅིག་སྐྱབས་མགོན་སྦུག་ཟེར་ལབ་རེད། ཁྲི་བྱང་ཞིག་སྔ་མོ་གསུང་གི་ཡོད། སྔ་མོ་རྡོ་རིང་གཟིམ་ཤག་དེ་མ་ཁྲོམ་ལ་མ་བསྡད་དེ་ཡོད་རེད་པ། ཨ་ནི་དེའི་ད་གཞུང་ཞབས་ཚོས་སྒེའུ་ཁུང་ཕྱེ་ནས་མར་འདུག་ཁྲོམ་ལ་བལྟས་པ་ཡིན་ན། འོ་ཙི། ཡི་གེ་ཨེ་ནི་ག་སོགས་དེ་གཞུང་ཞབས་ད་དེ་དུས་ཞྭ་བའི་རིན་པའི་འགྲོ། ཨེ་ནི་མར་ཁྲོམ་ལ་འདུག་གཟིགས་ཀྱི་ཟེར་ནས་དཔེ་ཧ་ལས་ལས་བྱེད་ཀྱི་རེད་གསུངས་རེད། ཁྲི་བྱང་ཞིག་གསུང་གི། སྦུག་སྦུག་ཞིག་བསྡད་དགོས་སྐོར་ད། ཨོ། བྱས་ཙང་ཨེ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ཡིན་དེ་ཡིན་པའི་སྐྱབས་མགོན་སྦུག་ཟེར་ནས་ཞེ་པོ་བརྩིས་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་ཀ་ད་ང་ཚོ་བོད་ལ་བསྡད་ཡོད་ན་ད་དེ་འདྲའི་རུ་བྱེད་བྱས་ང་ཡི་སྐྱབས་མགོན་སྦུག་རུ་བྱས། ཁྱེད་རང་ཚོ་གཞུང་ཞབས་ཚོས་ཅིག་ཨེ་ནི། ད་ཡིན་རྒྱུ་འདི་ཕལ་ཆེར་དགུན་ཁ་ཝ་ཀི་ཟེར་ཅིག་གོན་ཡ་ཡོད་རེད། དབྱར་ཁ་ཁ་ས་ཅིག་ཡོད་རེད། ཞྭ་མོ་འདྲ། མང་ཆེ་ནི་སོག་པོ་དང་རྒྱ་མི་ལ་དཔེ་ལེན་ནས་དཔེ་བལྟས་ནས་ང་ཚོ་གོན་གྱི་འདུག་ག་ང་ཚོ་ཆ་ལུགས་ལ་མང་པོ་ཅིག་ག་འདྲ། རྒྱ་ནག་གོང་མའི་ཅིག་གོང་མའི་ལས་བྱེད་པ་ཚོའི་གྲས་ཅིག་དུག་ལོག་གོན་སྟངས་དང་ཅིག་ཁ་ལག་ཟ་སྟངས་དང་ཅིག་བྱས་ཚོའི་གྲས་ང་ཚོ་འདི་འདྲ་ལ་དཔེ་བལྟས་བྱས་བསྡད་པའི་བཟོ་ཞིག་འདུག་ག་ཤེས་སོང་ང་། ས་དེ་འདྲ་རེད། ང་ཚོ་འདུག་བྱས་ནས་མི་ཚེ་སྐྱེལ་བསྡད་ཀྱི་རེད། ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་འདྲ་ཆགས་པོ་བྱས་ནས་གཞུང་འབྲེལ་རུ་བྱས་འདྲ་ཆགས་པོ་བྱེད་ཡག་གི་ཁོ་དུས་ཚོད་ཡོད་རེད། དངོས་ཡོད་གནས་ཚུལ་འགྲོ་གི་རེད། དངོས་ཡོད་གནས་ཚུལ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཞི་ནས་བོད་ཀྱི་རིག་གནས་དེ་ཡི་དེ་གི་དངོས་གནས་དཔེ་འབུར་ལ་ཐོན་ནས་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་པ་ཚོས་ཨ་འདྲ་བར་དུ་ད་ཅིག་མ་རྙེད་པ་དེ་ཚོའི་གྲས་དེ་དོགས་པ་ཐེ་ཚོམ་ཡོད་བསྡད་པ་དེ་བོད་ཀྱི་རིག་གནས་ཀྱི་ཐོག་ནས་ཕར་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ་ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་ ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ་གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨེ་ནི་པའི་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨེ་ནི་བོད་ཀྱི་ཨེ་ནི་ད་གང་ལྟར་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་རེད། སྐུ་ལས་བསྐྱོན་བཞག་པ་དེ་ད་གཞུག་གུ་ང་ཚོ་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་དགོས་ཆོད་པ་ཅིག་བྱས་ཤག་ང་རང་ཆ་བཞག་ནས་མི་དགོས་རུ་བཅད་ཡོད་བསམ་པ་ཞིག་དྲན་གྱི་འདུག་ཤེས་སོང་ང་། ཡང་ངས་དཀྲོག་དཀྲོག་ཅིག་བཤད་ག་དཀྲོག་དཀྲོག་བཤད་ག་མ་བཤད་ག་ག་དཀྲོག་དཀྲོག་བཤད་ག་ག་ཟི་ལིང་ཧུ་ནན་གྲོང་གསེབ་ཁུ་ཀྱོག་ཁུ་ཀྱོག་རེད་ད། དེ་ཡང་ཨེ་ནི་སྐྱེས་བསྡད་པའི་སྤུ་གུ་ཅིག་ལྷ་མོའི་བླ་མཚོའི་ནང་ལ་ཡང་ཨེ་ནི་ཨ་ཀ་མ་ཟེར་བྱས་ནས་ཨེ་ནི་ཨ་ཟེར་ལབ་དུས་མདོ་སྨད་ཨ་མདོ་ལ་ད་བརྩིས་པ་རེད། ཀ་ཟེར་ལབ་དུས་མདོ་སྨད་ཨ་མདོའི་ནང་ནས་སྐུ་འབུམ་ལ་བརྩིས་པ་རེད། ད་མ་ཟེར་དེ་གསལ་པོ་གང་ཡོད་མ་རེད། ད་ང་རས་འདུག་བརྩིས་པ་ཡིན་ན་ངའི་མིང་ལྷ་མོ་དོན་གྲུབ་ཟེར་རེད། དེ་འདྲ་ཡིན་དུས་ད་ཁ་ཐོར་ལུང་ཅིག་ཡོད་རེད། ལུང་བསྟན་ཅིག་སྐྱེས་པའི་བུ་ལ་བུ་མོའི་མིང་བཏགས་ཟེར་ཅིག་གི་དེ་འདྲའི་ལུང་བསྟན་ཅིག་ཡོད་རེད། འོ་འདུག་ཟེར་ནས་གང་ལྟར་ཨེ་ནི་ཨ་ཀ་མ་ཟེར་དེ་ཕལ་ཆེར་ངའི་མིང་ད་ག་ཟུག་རེད། མིང་གི་ད་མིང་གཞི་ངོ་མ་རེད་དེ་མ་དེ་མི་འདྲ་ཆགས་བསྡད་པ་རེད་པ། ལྷ་མོ། འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གྲོང་གསེབ་ཁུ་ཀྱོག་ཅིག་ལ་སྐྱེས་པའི་ད་སྤུ་གུ་ཅིག་ཨ་ནི་དཔལ་ལྡན་ལྷ་མོའི་ལུང་གིས་ད་བསྟན་ནས་འདུག་ཟེར་ད་འདུག་ཟེར་སླེབས་པ་རེད། ཟེར་གང་ལྟར་ང་རང་མི་ཆོས་རྒྱལ་གོང་མ་རིམ་བྱོན་ཚོ་དང་ཐུན་མོང་མིན་པའི་ལས་འབྲེལ་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད། ཟེར་ཨེ་ནི་དཔལ་ལྡན་ལྷ་མོའི་ལུང་བསྟན་ནས་ཨེ་ནི་ཟི་ལིང་གྲོང་གསེབ་ཁུ་ཀྱོག་ཅིག་ལ་སྐྱེས་པའི་སྤུ་གུ་འདི་ད་བོད་གང་ཡོང་ཅི་ཡོང་གི་ལས་ཀ་བྱས་པ་ཡིན། དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་གང་ཡོང་ཅི་ཡོང་བྱས་པ་ཡིན། གང་ལྟར་དཔལ་ལྡན་ལྷ་མོས་ངོས་འཛིན་གནང་བ་ནང་བཞིན་ཅིག་གིས་ཨེ་ནི་ཧུ་ནན་ལ་སྐྱེས་པའི་ཨ་མདོའི་སྤུ་གུ་གཅིག་གིས་ད་མི་དགོས་བྱས་ཤོད། ཤེས་སོང་ཨ། ཁྱེད་རང་ཚང་མ་བློ་བདེ་པོ་བྱས། རྗེས་སུ་ཡི་རང་བྱས། ཨེ་ནི་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། གཅིག་གཉིས་གསུམ། ཡུཀ་རེན་ང་ཚོ་ཁེབ་ལ་ཕེབས་དུས་སློབ་སྦྱོང་བྱེད་ས་དང་ཁེབ་ལ། ང་ཚོ་སང་ཉིན་ནས་ཀྱི་ཡོང་ཤག་ད། གཅིག་གཉིས་གསུམ། གཅིག་གཉིས་གསུམ། ཡ། དེ་དེ་ལོག་པ་སོང་། ཚེ་འདི་ཚེ་འདི་ཡ། ཨོ་ཡ། འགྲིག་སོང་། གཅིག་གཉིས་གསུམ། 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 རྗེ་ཟུར་པ་སྐལ་བཟང་རྒྱ་མཚོ་ལགས། རྗེ་ཟུར་པ་བསྟན་འཛིན་ལྷུན་གྲུབ་ལགས། གཅིག་གཉིས་གསུམ། དེའི་གཞུག་ལ་དྲུང་ཆེ་ཟུར་པ་སྟོབས་རྒྱལ་ལགས། གཅིག་གཉིས་གསུམ། དེའི་གཞུག་ལ་དྲུང་ཆེ་ཟུར་པ་ཆོས་རྒྱལ་ལགས། གཅིག་གཉིས་གསུམ། དྲུང་ཆེ་ཟུར་པ་ངག་དབང་ཚུལ་ཁྲིམས་ལགས། གཅིག་གཉིས་གསུམ། དྲུང་ཆེ་ཟུར་པ་རྒྱ་གླིང་དོན་གྲུབ་རྡོ་རྗེ་ལགས། གཅིག་གཉིས་གསུམ། དྲུང་ཆེ་ཟུར་པ་བློ་བཟང་ཆོས་སྒྲོན་ལགས། གཅིག་གཉིས་གསུམ། དྲུང་ཆེ་ཟུར་པ་འཕྲིན་ལས་རྒྱ་མཚོ་ལགས། གཅིག་གཉིས་གསུམ། དྲུང་འཕར་ཟུར་པ་དགེ་བཤེས་ལྷ་མོ་ལགས། གཅིག་གཉིས་གསུམ། དྲུང་འཕར་ཟུར་པ་རིག་འཛིན་ཆོས་འཕེལ་ལགས། གཅིག་གཉིས་གསུམ། དྲུང་འཕར་ཟུར་པ་གཡུ་ཐོག་ནོར་བུ་བཀྲ་ཤིས་ལགས། གཅིག་གཉིས་གསུམ། ཚོགས་དྲུང་ཟུར་པ་ཀླུ་སྒྲུབ་རྡོ་རྗེ་ལགས། གཅིག་གཉིས་གསུམ། ཚོགས་དྲུང་ཟུར་པ་རྡོ་རྗེ་སྒྲོལ་མ་ལགས། གཅིག་གཉིས་གསུམ། ཚོགས་དྲུང་ཟུར་པ་ཚེ་དབང་བཀྲ་ཤིས་ལགས། གཅིག་གཉིས་གསུམ། དྲུང་གཞོན་ཟུར་པ་བློ་བཟང་དོན་གྲུབ་ལགས། གཅིག་གཉིས་གསུམ། དྲུང་གཞོན་ཟུར་པ་ལྷག་པ་རྡོ་རྗེ་ལགས། གཅིག་གཉིས་གསུམ། དྲུང་གཞོན་ཟུར་པ་ཉི་མ་རྡོ་རྗེ་ལགས། གཅིག་གཉིས་གསུམ། སློབ་སྦྱོང་ཞབས་ཞུ་བ་འཇམ་དཔལ་ཀུན་མཁྱེན་ལགས། གཅིག་གཉིས་གསུམ། བདེ་འཇགས་ཁ་ལོ་པ་ཟུར་པ་ཚེ་རིང་དོན་གྲུབ་ལགས། གཅིག་གཉིས་གསུམ། བདེ་འཇགས་ཁ་ལོ་པ་ཟུར་པ་བློ་བཟང་དབང་ཕྱུག་ལགས། གཅིག་གཉིས་གསུམ། དྲུང་ཆེ་ཟུར་པ་བསོད་ནམས་ཆོས་སྒྲོན་ལགས། གཅིག་གཉིས་གསུམ། གཅིག་གཉིས་གསུམ། ལས་བྱེད་ཚོ། ལས་བྱེད་རྒན་ཡོལ་ཕྱིན་མཁན་ཚོ་ག་ལེ་ག་ལེ་ཡར་ཕེབས་རོགས་གནང་། མཇལ་ཁ་ཞུ་གི། རིན་པོ་ཆེ། མཇལ་ཁ་ཞུ་མཁན་ལས་བྱེད་ད་ལྟ། སྲོང་བཙན་སྐུ་ལ་ངེད་ཚོ་ཁག་ཅིག་རྒྱབ་ཤ་ལ། དེ་རྗེས་ལ་ད་ལྟ་སྲོང་བཙན་སྐུ་བཞེངས་མཁན་ཚོ་ཚང་མ་ཐུབ་པ་ཅིག་ཡིན་ཟེར་ན། དེ་ཚོ་ཚང་མ་ནས་སྐད་ཆ་རྒྱག་དུས་ལ་དེ་གྲུབ་ནས་ཡིན་ན་རེད། སྐར་མ་ག་དུས་སྐྱོན་ཤོར་ཡིན་ན། ལགས་སོ། སྐུ་བཞེངས་མཁན་ཚང་མ་ཡར་ཕེབས་རོགས་གནང་། ཚང་མ་ཡར། སྐུ་བཞེངས་མཁན་ཚང་མ་ཡར་ཕེབས་རོགས་གནང་།